དེ་ནས་དེང་སང་ནུབ་ཕྱོགས་ཀྱི་ཚན་རིག་པ་མང་པོ་ཅིག་གིས་སྒོམ་གྱི་ཐོག་ལ་དོ་སྣང་བྱེད། ཨ་ནི་སྒོམ་གྱི་ཐོག་ལ་ཡ་ལྷག་པར་དུ་ཀླད་ཁམས་རིག་པ་ལ་སོགས་པ། སེམས་ཁམས་རིག་པ་དེ་ཚོ་མང་པོ་ཅིག་གིས་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་ཞིབ་འཇུག་བྱེད་པ་ལ་བརྟེན་ནས་ལོ་20་གི་སྔོན་ལ་ཡིན་ན། ད་སྒོམ་བརྒྱབ་ཟེར་ན་མི་ལྐུགས་པ་འདྲ་བོ་བརྩི་གི་ཡོད་རེད་ནུབ་ཕྱོགས་ལ། མི་སེམས་པ་ཐང་ཐང་རང་མེད་མཁན། མི་མ་འཇོན་པ། སྤྱི་ཚོགས་གྲལ་ལ་ཞེ་དྲག་སླེབས་མ་ཐུབ་མཁན། ང་རང་ང་རང་སེམས་གསོ་བཏང་ནས་སྐྱིད་པོ་འདྲ་བྱེད་དགོས་འདི་ནས་ཡོད་རེད་བ། འདི་ཚོ་ད་སྒོམ་རྒྱག་གི་རེད་དྲན་གི་རེད། དངོས་གནས་སྤྱི་ཚོགས་ཀྱི་མི་ཚོང་པ་ཆེན་པོ། ཤེས་ཡོན་ཡོད་མཁན། འདི་ཚོ་སྒོམ་རྒྱག་གི་མ་རེད་དྲན་གི་རེད། དེང་སང་འདི་འདྲ་གི་བསམ་བློ་དེ་གང་ག་འགྱུར་ཚར་རེད། ད་འགྱུར་ཡ་གཙོ་བོ་གཅིག་ག་རེ་ཟེར་ན། ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་ད་ལྟ་Mind and Life ཟེར་མཁན་ཅིག་ཡོད་རེད་བ། དེ་འདྲ་གི་ཐོག་ནས་མར་གྲོས་བསྡུར་མང་པོ་གནང་། དེ་ནས་སྐྱབས་མགོན་ཆེན་པོ་ག་དུས་ཡིན་ན་ཡང་། དེ་ནས་ད་ཆོས་ནང་ཉམས་ལེན་སྐོར་ལ་བཀའ་སློབ་མང་པོ་གནང་གི་ཡོད་རེད་བ། བྱམས་པ་དང་སྙིང་རྗེ། ཨ་ནི་གཞན་དོན་ལྷག་མཐོང་སྐོར་ལ་འཛམ་གླིང་ག་ས་ལ་བཀའ་ཆོས་བཀའ་སློབ་གནང་། འདིའི་ཐོག་ནས་སློབ་མ་དེ་འདྲའི་ཚན་རིག་པ་ཁོ་ཚོ་མང་པོ་ཅིག་སེམས་ནང་ལ་བཞག་ནས་ཁོ་ཚོ་གིས་ཞིབ་འཇུག་བྱས། ཞིབ་འཇུག་བྱས་པ་ལ་བརྟེན་འབྲས་བུ་ཞིག་ཐོན་འོང་དུས་འཛམ་བུ་གླིང་གི་ད་གང་ཡིན་གོ་ལྟ་ཕྱོགས་སྒོམ་གྱི་ཐོག་ལྟ་ཕྱོགས་དེ་བརྗེ་པོ་རྒྱག་ཐུབ་པ་རེད། དེ་ཡིན་ནས་ང་རང་ཚོ་བོད་དང་། བོད་ཀྱི་ཆོས་དང་རིག་གཞུང་གཅིག་པུ་ལ་ཕན་པ་མ་ཡིན་པར་འཛམ་བུ་གླིང་མི་འབུམ་ཕྲག་མང་པོ་ལ་ད་ཕན་ཐོགས་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ད་ཁོ་ཚོ་ག་རེ་ལབ་དགོས་རེད་ཟེར་ན་སྒོམ་བརྒྱབ་པ་ལ་བརྟེན་ནས་གཟུགས་པོ་ཐང་པོ་ཆགས་ཡོད་རེད་ཟེར། ན་ཚ་ཡོད་རེད་བ། སྙིང་ན་ཚ། ཁྲག་གི་ན་ཚ། གཅིན་སྙི་ན་ཚ་ལ་སོགས་པ་མང་པོ་ཞིག་རེད་བ། ན་ཚ་ལ་ཕན་གྱི་ཡོད་རེད། སྒོམ་བརྒྱབ་པ་ལ་བརྟེན་ནས་མི་དེ་དཔེ་སྤྱང་པོ་ཆགས་ཀྱི་ཡོད་རེད། ཨ་ནི་ཚོང་པ་ཁོ་ཚོ་ཕྱི་རྒྱལ་ལ་ཚོང་པ་མང་པོ་ཡོད་རེད། དེ་ཚོ་སྒོམ་བརྒྱབ་པ་ལ་བརྟེན་ནས་ཨ་ནི་ཁོ་ཚོ་གྲུབ་འབྲས་ཡག་པོ་གྲུབ། ཨ་ནི་ཚོང་ག་རེ་བྱས་ན་འདི་རང་ལ་ཕན་པ་གཞན་ལ་ཕན་པ་གང་ག་ལ་ཕན་པ་ཆགས་ཀྱི་ཡོད་རེད། དོན་དག་ཡག་པོ་ཅིག་གྲུབ་པ་ཆགས་ཀྱི་ཡོད་རེད། ཨ་ནི་སྒོམ་བརྒྱབ་པ་ལ་བརྟེན་ནས་དེ་ནས་ཅིག་ནང་མི་གི་རྙོག་དྲ་དཀའ་ངལ་སེལ་ཡ་དང་། དེ་ནས་སྤྱི་ཚོགས་ནང་གི་དཀའ་ངལ་སེལ་ཡ་དང་། དེ་ནས་མང་པོ་ཅིག་ལ་ཕན་གྱི་ཡོད་རེད། ལུས་ལ་ཕན་གྱི་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལ་ཕན་གྱི་ཡོད་རེད། རང་གི་སྒེར་ལ་ཕན་གྱི་ཡོད་རེད། རང་གི་སེམས་ལ་ཕན་གྱི་ཡོད་རེད། སྤྱི་ཚོགས་མང་པོ་ཅིག་ལ་ཕན་གྱི་ཡོད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ན་ད་དེང་སང་ནུབ་ཕྱོགས་ལ་སྒོམ་མང་པོ་རྒྱག་གི་ཡོད་རེད་བ། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ད་སྒོམ་རྒྱག་ཡ་དེ་གོམས་གཤིས་དེ་ཤུགས་ཆུང་ཆུང་རེད་སོང་རེད་བ། ད་གོམས་གཤིས་བཟང་པོ། སེམས་པ་བཟང་པོ་བྱེད་དགོས་ཡ། དེ་ནས་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ། བསྙེན་པ་བསགས་ཡ་དེ་ཚོ་ཡོད་རེད། ཡོད་རེད་བ། དད་པ་ཡོད་རེད། ལྷག་པར་དུ་ང་རང་ཚོ་བོད་སྤྱི་ཚོགས་དད་པ་ཤུགས་ཆེན་པོ་ཡོད་རེད། ན་ཤེས་རབ་ཀྱི་ཆ་ཅིག་ཉམས་ལེན་བྱས་ནས་སེམས་རྒྱུད་ལ་ཕན་ཐོགས་ཡ་དེ་ཆུང་ཆུང་རེད། ད་ཁྱེད་རྣམ་པ་དེ་ནང་ལ་དོ་སྣང་བྱས་ནས་སྒོམ་རྒྱག་ཡ་དེ་དཔེ་མི་སྲིད་ཡག་པོ་རེད། དེ་ཡིན་དུས་ཨ་ནི་2002་རེད། དེ་འདྲ་ཅིག་ལ་ད་གོང་ས་སྐྱབས་མགོན་ཆེན་པོ་དགོངས་བཞེས་བྱས་ནས་ང་ཚོ་བོད་ནས་དེ་འདྲའི་མཚམས་པ་མཚམས་བསྡད་མཁན་དེ་ཚོ་མར་ཕྱི་རྒྱལ་གྱི་ཞིབ་འཇུག་གི་དེ་ནང་ལ་ཞུགས་ནས་འགྲོ་དགོས་རེད་གསུངས་སོང་། དེ་ནས་ང་ཡང་ཕྱིན་པ་རེད། དེ་ཁོང་ཚོ་དེ་ནང་ལ་ཡ་ད་ལྟ་University of Wisconsin ཟེར་ནས་Madison ཟེར་གོ་མྱོང་། བོད་པ་མང་པོ་ཡོད་རེད་དེ་ན། Madison བོད་པ་མང་པོ་ཡོད་རེད། ད་དེ་ནང་ལ་ཡ་University of Wisconsin ཟེར་ཆེན་པོ་ཞིག་རེད། ད་དེ་ནང་ལ་ཁོང་ཚོ་ཞིབ་འཇུག་བྱས་ནས་འགྲོ་རེད། དེ་ནས་ཁོང་ཚོ་དེ་ནང་ལ་དེ་འཕྲུལ་ཆས་ཆེན་པོ་ཅིག་རེད། fMRI ཟེར། ཕལ་ཆེར་ཐོག་བརྩེགས་གཅིག་ཧ་ལམ་ཡོད་རེད། དཀར་པོ་ཆེན་པོ་ཅིག་དཔེ་མི་སྲིད་འུར་སྒྲ་ཚ་བོ། ཏག་ཏག་ཏག་ཟེར་དཔེ་མི་སྲིད། ད་ལྟ་ང་རང་ཚོ་ཁང་པ་ད་ལང་ལུག་དེ་གཅིག་སྐད་རྒྱག་ཡོད་བ། དེ་ལས་སྐད་ཆེ་གི་རེད། སྐད་ཆེན་པོ། ནང་ལ་དཔེ་མི་སྲིད་གྲང་མོ་རེད། ག་རེ་ཟེར་ན། ཚ་བོ་ཆགས་ན་དེ་དྲོད་དེ་དྲོད་ཚད་མཐོ་ན་དེ་དེ་ལ་ཡ་འཕྲུལ་ཆས་དེ་ལ་སྐྱོན་ཆགས་ཡོད་ས་རེད་བ། ད་འདི་ནང་ལ་ཡ། ད་དུས་ང་ཚོ་འདི་ཡོད་བ་ང་རང་ཚོ། ཐོད་སྐམ་གྱི་མི་སྐམ་པོ་རུས་པ་མ་གཏོགས་མེད་རྒྱུ་མི་མགོ་སྐམ་པོ། དེ་རུས་པ་མེད་རྒྱུ་མ་མེད་རྒྱུ་འདིར་ཡོད་རེད་བ། དེ་འདྲ་ཞིག་རེད་བ། དེ་ནི་ལྕེ་ལེ་འདྲ་བོ་རིང་པོ་རྐྱང་ཡོད་རེད་དེ་འདྲ། འདི་གང་ཉལ། མགོ་བསྡམ་གི་རེད། མགོ་དེ་གཉིས་བསྡམ། གཡས་ནས་བསྡམ་གཡོན་ནས་བསྡམ་དེ་གཉིས་བར་དུ་ལ་ཚང་དེ་འདྲ་འགྱིག་འདུག་བ། འགྱིག་དེ་འདྲ་བཅུག་མགོ་རྩ་ནས་འགུལ་སྐྱོད་རྒྱབ་ཆོག་མ་རེད། ཏོག་ཙམ་འགུལ་སོང་ན། དེ་ནི་ཁོ་མི་ཤིན་ནང་ལ་དེ། དོན་དག་མི་ཤིན་དེ་ང་རང་ཚོ་ཡིན་ན་པར་རྒྱབ་གི་འདུག་བ། དེ་ནང་བཞིན་ཀླད་པ་ནང་ལ་པར་རྒྱབ་འགྲོ་གི་རེད་བ། དེ་གསལ་པོ་མེད་པ་ཆགས་འགྲོ་གི་རེད། དེ་བསྡམས། དེ་ནི་དེ་ཁ་འདྲ་བོ་བྱས་རེད། དེ་ནང་ལ་ཡར་འཛུལ་འགྲོ་གི་རེད། ཆུ་ཚོད་3་ཐམ་པ་བསྡད་དགོས་རེད་ནང་། ཆུ་ཚོད་3་ལ་འགུལ་སྐྱོད་རྒྱབ་ཆོག་མ་རེད། ཆབ་གསང་ཡང་འགྲོ་ཆོག་མ་རེད། འདི་ནང་ལ་གཟབ་རོགས་ལངས་རོགས། ཁ་སྐད་བྱས་ཡོད་མ་ལག་པ་དེ་ནས་དེ་ནས། འགྲམ་པ་དེ་འགུལ་འགུལ་བྱས་ནས་མ་གཏོགས། འདི་འདྲ་བྱས་ནས་གཟབ་རོགས་ལངས་འཁྲུ་ཆོག་མ་རེད། དེ་ནས་ཚན་རིག་པ་ཁོ་རང་ཚོ་ཁང་པ་གཞན་དག་ཅིག་ནང་ལ་དེ་ནས་ཀོ་ཧྥི་དེ་འདྲ་བཞག་དེ་ནས་འདི་ལ་མའི་ཀ་རོ་ཕོན་ཅིག་བཅུག་དེ་ནས་བཀའ་བཏང་གི་རེད། བཀའ་གནང་ནས། ད་ཁྱེད་རང་སྒོམ་རྒྱག་དགོས་རེད། དེ་ནས་སྒོམ་རྒྱག་ཡས་དེ་ལ་ཡ། ཞི་གནས་སྒོམ་ཡས། བྱམས་པ་དང་སྙིང་རྗེ་དེ་ནས་སྒོམ་ཡས། ཨ་ནི་ཞི་གནས་དམིགས་རྟེན་བྱས་ནས་ཡུལ་ལ་དམིགས་གཏད་ཡས། མིག་ལ་དམིགས་གཏད་ཡས་དེ་ནས་མང་པོ་ཡོད་རེད། ད་དེ་ཚོ་ལ་སྐར་མ་3-4་དེ་འདྲ་བྱས་ནས། ད་ཡུལ་གཅིག་ལ་སེམས་གཏད་ཤོག་ཟེར་དེ་འདྲ། ད་འདིར་སེམས་གཏད་ཀྱི་རེད་བ། འདི་དེ་ཨ་མཆོག་ནང་ལ། ཞེད་སྣང་ཚ་བོ་འདྲ་འདྲ་མི་འདྲ་སྤུ་གུ་ངུ་འགྲོ་ཡ་དེ་འདྲ་འདྲ་བོ་དང་ད་འདྲ་མི་འདྲ། ཨ་ནི་ཅིག་སྐབས་རེ་དེ་འདྲ། པར་འདྲ་མི་འདྲ་བསྟན་གྱི་རེད། དེ་འདྲ། གཤག་བཅོས་བྱས་ནས་ཁྲག་ཐོན་ཡོང་རྒྱུ་འདྲ་བོ་དེ་འདྲ་པར་བསྟན་ནས། ད་སྒོམ་མ་རྒྱབ་ཟེར་ཡང་། སྐར་མ་4། ལུང་མ་བསྟན་ན་བཞག་ཟེར། སྒོམ་རྒྱབ་ཆོག་གི་མ་རེད་ཟེར། སྐར་མ་4་ཡང་སྒོམ་རྒྱག་དགོས་རེད་ཟེར། སྒོམ་རྒྱག་ཡ་མ་རེད་ཟེར། ད་རྒྱབ་ཟེར། ཆུ་ཚོད་3་ཐམ་པ་ལ། མ་ཕྱི་ལོགས་དོན་ར་གོ་ཡི་འཁོར། དེ་ཡིན་ན་ད་དེ་འདྲ་བྱས་ནས་མཚམས་པ་དེ་ནས་མང་པོ་ཕར་ཕྱིན་པ་རེད། ད་སྤྱིར་བཏང་གི་དེ་འདྲ་བྱེད་དུས་ཁོང་ཚོ་ག་རེ་ཧ་གོ་བ་རེད་ཟེར་ན། སྔོན་མ་བ་ད་ཕལ་ཆེར་ལོ་17-18་སྔོན་ལ། དེ་ནས་ཀླད་ཁམས་རིག་པ་ཡོད་རེད་བ། དེ་ཚོ་གིས་ག་རེ་བཤད་པ་རེད་ཟེར་ན། ང་ཚོ་མི་གི་ཀླད་པ་ཟེར་བ། དེ། སྐྱེས་ནས་བཟུང་སྟེ། ཁོ་རང་ཀླད་པ་གི། དཔེར་ན་མི་འགའ་ཞིག་སྣང་བ་སྐྱིད་པོ་ཡོད་མཁན། མི་འགའ་ཞིག་སེམས་ཁྲལ་རྐྱང་རྐྱང་ལ་ནི་ག་དུས་ཡིན་ན་སེམས་ཁྲལ་རྐྱང་རྐྱང་བྱེད་བསྡད་མཁན། མི་འགའ་ཞིག་ག་དུས་ཡིན་ན་ཅིག་འགྲིག་མ་སོང་བསམ་བསྡད་མཁན། མི་འགའ་ཞིག་ག་དུས་ཡིན་ན་རླུང་ཚ་བོ་ཐོག་ཆོག་ཁོ་རང་བམ་ཡིན་ན་འགས་ཆོག་ཆོག་མི་རིགས་འདྲ་མི་འདྲ་ཡོད་རེད་བ། མི་འགའ་ཤས་ཀྱིས་མི་གཉིས་འདི་ནས་སྐད་ཆ་བཤད་བསྡད་ན་ཁོ་གཉིས་ང་ལ་ཅིག་ལབ་གི་ཡོད་ས་རེད། རྣམ་རྟོག་ཚ་བོ་རེད་བ། མི་འགའ་ཤས་ཀྱིས་ཅིག་མི་གཉིས་ནང་སླེབས་ཙང་ལམ་སང་རླུང་ལངས་ནས་ལག་པ་ཅིག་དང་བརྡར་ནས་སྐད་ཆ་རེ་རེ་བཤད་འོང་དུས་ཅིག་སྦྲུལ་ལ་ཡ་སྲན་མ་བཙུགས་ན་ཅིག་བྱེད་ཀྱི་རེད་བ། དེ་འདྲ་བོ་མི་རིགས་འདྲ་མི་འདྲ་ཡོད་རེད། ད་དེ་ཁྱེད་རང་རིགས་ག་རེ་ཡིན་ན། ཁྱེད་རང་ཅིག་སྐྱེས་ནས་ཨ་ནི་རིགས་དེ་དང་འདིའི་ངོ་བོ་གྲུབ་ཚར་ན། མ་ཤི་བར་དུ་བཅོས་ཡ་ཡོད་མ་རེད་ཟེར་གི་རེད། མི་གི་སེམས་ཀྱི་ཁམས་བྱེད་རོགས། གཤིས་ཀ་འདྲ་བོ་བྱེད་རོགས། ཀླད་པ་གི་རྫས་གང་ག་བཅོས་ཡ་ཡོད་མ་རེད། ཁྱེད་རང་སྐྱེས་དུས་སེམས་པ་སྐྱིད་པོ་མེད་མཁན་ཅིག་སྐྱེས་པ་ཡིན་ན། ད་ཁྱེད་རང་རེ་བ་གང་ཡང་ཡོད་མ་རེད། མ་ཤི་བར་དུ་སྐྱིད་པོ་མེད་པ་ཅིག་བསྡད་ཀྱི་རེད། དེ་འདྲ་ཟེར། ད་ཡིན་ན་ཁོང་ཚོ་ད་ལྟ་འདི་གི་བརྟག་དཔྱད་བཏང་དེ་འདྲ་བྱེད་འོང་དུས། ཀླད་པའི་གི་རྫས་དེ་འགྱུར་འགྲོ་བ། ཁོང་ཚོ་གི་neuroplasticity ཟེར། དེ་ཡིན་དུས་ཀླད་པ་གི་རྫས་ག་རེ་ཡིན་ན་དེ་འགྱུར་ཐུབ་ཀྱི་ཡོད་པ་དེ་འདྲ་ཞིག་རྙེད་པ་རེད། དེ་རྙེད་དུས་དེ་ནི་དཔེར་ན་ཁྱེད་རང་མི་གི་རང་བཞིན་དེ་སེམས་པ་སྐྱིད་པོ་མེད་མཁན་དེ་འདྲ་ཞིག་ཡིན་པ་ཡིན་ན་ཡང་། ཁྱེད་རང་སྒོམ་བརྒྱབ་ན་སྐྱིད་པོ་ཡོད་པ་ཆགས་ཐུབ་ཀྱི་རེད། ཟེར་ན་འདི་ད་ཁོ་རང་ཀླད་ཁམས་རིག་པ་ནང་ལ་དཔེ་མི་སྲིད་ཀྱི་ཧ་ལས་པ་ཧང་སང་བ་འདི་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་རེད། འདི་ནི་འདིའི་རྗེས་སུ། ད་ཀླད་པ་དེ་བསྒྱུར་དགོས་ན། སྤྱིར་བཏང་མི་རེ་རེ་ལ་ཡ། གཞི་གི་མི་གི་རང་བཞིན་ཁམས་འདྲ་བོ་ཅིག་ཡོད་རེད། དེ་ཁམས་འདི། དཔེར་ན་ཡང་ཁྱེད་རང་། པེ་ཤ་ཡག་པོ་རག་ལས་ཀ་ཡག་པོ་བྱུང་། དེ་ནས་མི་གཞན་དག་གིས་ཁྱེད་རང་ལ་ཡང་། བསྟོད་པ་ཡག་པོ་བཏང་ན་སྐྱིད་པོ་ཆགས་རེད། ཡིན་ན་ཡང་སང་ཉིན་ཡང་རང་འཇགས་མ་སྐྱིད་པ་ཆགས་འགྲོ་རེད། ཡང་ཁྱེད་རང་མི་རང་བཞིན་སྐྱིད་པོ་འདྲ་བོ་བྱུང་ན། ཡང་དཀའ་ངལ་འཁྲུག་སྡུག་བསྔལ་ཅིག་མང་པོ་བྱུང་ན་ཡང་། ཡང་ཉི་མ་གཉིས་གསུམ་ཕྱིན་ན་ཡང་སེམས་པ་ལྷོད་པོ་ཆགས་འགྲོ་རེད། དེ་ཡིན་འདི་ག་ཁོ་རང་མི་ཆ་ཚང་ལ་གཞི་རིམ་འདྲ་བོ་ཞིག་རེད། དེའི་འགྱུར་བ་བཏང་ཡས་ལ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། དེ་འདི་འགྱུར་བ་བཏང་ཡས་ལ་ཐབས་ཡག་ཤོས་དེ་སྒོམ་རེད་ཟེར། སྒོམ་མ་བརྒྱབ་པ་བྱས་ན། བསམ་བློ་ཏོག་ཙམ་བཏང་། ཨུ་ཚུགས་ཏོག་ཙམ་བརྒྱབ། ང་རང་ང་རང་ལ་གཟབ་གཟབ་བྱེད་དགོས་བསམ། ད་ང་ནམ་རྒྱུན་མི་རླུང་ཚ་བོ་ཅིག་ཡིན། སང་ཉིན་ང་དེ་ནས་ལས་ཁུངས་ནང་འགྲོ་གི་ཡོད། རླུང་བཏང་གི་མིན་ཨ། རླུང་བཏང་གི་མིན་ན་ཟེར་ཁ་ལ་ཏོག་ཙམ་གད་མོ་འདྲ་ཤོར། ཆུ་ཚོད་ཕྱེད་ཀ་ཙམ་ལ་དགོངས་ཐུབ་ཀྱི་རེད། དེ་ནས་ཨེ་ཁྱོད་ག་རེ་ལབ་ཀྱི་ཡིན་ཟེར། ད་ཀྱི་བཟོད་པ་སྒོམ་བསམ་པ་དེ་བརླག་འགྲོ་གི་རེད། དེ་ཡིན་དུས་འདི་གཞི་ཁོ་རང་འགྱུར་བ་བྱེད་པ་ལ་ད་ད་གིན་བཤད་པ་ནང་བཞིན་སྒོམ་བརྒྱབ་པ་ཡིན་ན་དྲན་པ་བསྟེན། དེ་འདྲའི་ཅིག་རང་བཞིན་སྒོམ་བརྒྱབ་པ་ཡིན་ན་སེམས་དེ་ལས་སུ་རུང་བ་ཆགས། སེམས་བཏང་འགྲོ་བཞག་དུས་ལ་རང་དབང་ཐོབ་ནས་ཨ་ནི་ཁོ་རང་གཞི་རིམ་དེ་མི་སྐྱིད་པོ་ཆགས་ཡོད་རེད་ཟེར། མི་གཞི་དེ། ཧ་གོ་སོང་། དེ་རེད། ཨ་ནི་དེ་ནས་འདི་རྗེས་སུ། དེ་ནས་ད་དེང་སང་ཁོང་ཚོ་ཞིབ་འཇུག་གསར་པ་ཅིག་ག་རེ་ཟེར་ན། དེ་ལ་ཆུ་ཚ་བོ་ཞིག་བཞག་ཡོད་རེད། ཆུ་ཚ་བོ་དེ་འདྲའི་ཙག་སྒྲ་སྒམ་འདྲ་བོ་ཆུང་ཆུང་ཅིག་བྱས། དེ་ནང་ལ་ཆུ་ཚན་བཟོ། ཆུ་ཚན་ཆུ་བསྐོལ་ནས། ཡིན་ན་ཆུ་ཁོལ་ཡས་དེ་དུས་ཚོད་ཐུང་ཐུང་ཞིག་མ་གཏོགས་ཁོལ་གི་ཡོད་མ་རེད། དེ་ཡིན་དུས་དེ་པགས་པ་ཚིག་གི་མ་རེད། ཡིན་ན་ཆུ་ཚན་རེད། ཚ་བོ་ཡོད་རེད། དེ་བཞག་ནས་ཅིག་མནན་འོང་དུས་ སེ་ཀན་གཅིག་གཉིས་གཅིག་ལ་དཔེ་མི་ཚར་གི་རེད། དེ་ནས་ད་སྒོམ་རྒྱག་མཁན་བྱེད་རོགས། དེ་ཚོ་ལ་ཁོང་ཚོས་ཆད་པ་བརྒྱབ་ནས། དེ་ནས་ལག་པ་སྒང་ལ་ཆུ་ཚན་དེ་བཞག་སེ་ཀན་10ཡི་རྗེས་ལ་ཁྱེད་རང་ལག་པ་ཚིག་གི་རེད་ཟེར་ལབ་དགོས་རེད། དེ་སེ་ཀན་10ཡི་རྗེས་ལ་དཔེ་མི་ཚེ་ཚ་བོ་ཆགས་འགྲོ་དེ། ད་དེ་དུས་སྒོམ་རྒྱག་དགོས་རེད། ཡང་སེ་ཀན་10ཡི་རྗེས་ལ་སེ་ཀན་གཅིག་གཉིས་ཤིག་མ་གཏོགས་ཚ་བ་བསྡད་ཀྱི་མ་རེད། ཡང་ཤི་འགྲོ་རེད། དེ་ཡིན་དུས་པགས་པ་ཚིག་རང་ཚིག་གི་མ་སྐབས་རེ་དམར་པོ་ཏོག་ཙམ་ཆགས་རེད། ད་དེ་འདྲ་བྱས་ནས་མང་པོ་བརྟག་དཔྱད་བྱེད་འོང་དུས། སྒོམ་རྒྱབ་མ་མྱོང་མཁན་དེ་ཚོ་ལ། སེ་ཀན་10ཡི་རྗེས་ལ་ཁྱེད་རང་པགས་པ་དེ་ཚིག་གི་རེད་ཟེར་ལབ་འོང་དུས། སྙིང་དེ་འཕག་ད་སེམས་ནང་ལ་གཅིག་དངངས་སྐྲག་ཅིག་སྐྱེས་བཞག་དུས། ཕ། སྤྲེའུ་སྨྱོན་པ་དེ་སྨྱོན་པ་ཆགས་འགྲོ་གི་རེད། དེ་ནས་ད་དེ་ལག་པ་ཚིག་རེད་བ། ཚིག་དུས་ད་དངངས་སྐྲག་ཡོད་པ་བཤད་མ་དགོས་པ་རེད་བ། ཡིན་ན་ཚིག་བཞིན་པའི་སྐབས་སུ། ཚིག་དེ་བའི་ཚོར་བ་ཞིག་རེད་བ། དེ་གསལ་པོ་མྱོང་ཐུབ་ཀྱི་ཡོད་མ་རེད། མཐོང་ཐུབ་ཀྱི་ཡོད་མ་རེད། ད་གིན་དངངས་སྐྲག་དང་འཇིགས་སྐྲག་དང་འདྲ་མི་འདྲ་དེ་གི་སྐབས་བཤད་དུས། སེ་ཀན་གཅིག་གཉིས་ཀྱི་རྗེས་ལ་དེ་ཆུ་ཚན་དེ་གྲང་མོ་ཆགས་ས་རེད། གྲང་མོ་ཆགས་ན་ཡང་ད་རུང་སྙིང་འཕག་གི་ཡོད་རེད། སྙིང་འཕག་ནས་ད་ཀླད་པ་ནང་ལ་ད་ཅིག་དྲན་བཞག་དུས། ལག་པ་ཚིག་གི་ཡོད་མ་རེད། ཁྱེད་རང་ལ་དཀའ་ངལ་གང་ཡང་བྱུང་གི་ཡོད་མ་རེད། ཡིན་ནའི་སེམས་ནང་ལ་དངངས་སྐྲག་དེ་ད་རུང་བསྡད་བསྡད་ཀྱི་ཡོད་རེད། ད་སྒོམ་རྒྱག་མཁན་དེ་ཚོ་ག་རེ་ཡོད་ཟེར་ན། ཆུ་ཚན་དེ་ཚིག་གི་རེད་བ། སྐར་མ་10ཡི་རྗེས་ལ་ཁྱེད་རང་ལག་པ་ཚིག་གི་རེད་ཟེར་དུས་ད་རུང་སེམས་དེ་ལྷོད་པོ་འདུག་ཟེར། ད་སྐར་མ་10ཡི་རྗེས་ལ་ཆུ་ཚན་ཚ་བོ་སླེབས་འོང་དུས་སེམས་ནང་ལ་ཚོར་བ་འདིའི་སྟེང་ལ་དཔེ་མི་གསལ་པོ་ཞིག་འགྲོ་ཐུབ་ཀྱི་འདུག་ཟེར། ཡུལ་གྱི་གནས་ལུགས་དེ་གསལ་པོ་ཤེས་ཐུབ་ཀྱི་ཡོད་རེད། ནམ་རྒྱུན་ཡིན་ན་སེམས་ནང་འདྲ་མི་འདྲ་དྲན་འོང་དུས་ཡུལ་གནས་ལུགས་གསལ་པོ་མཐོང་ཐུབ་ཡོད་མ་རེད། ད་ལྟ་གསལ་པོ་མཐོང་ཐུབ་པ་ལ་ཡང་དངངས་སྐྲག་མེད་པ། ད་ལྟ་ཚོར་བ་འདི་ཆུ་ཚན་འདི་འཇམ་པ་དང་མཉམ་དུ་ལམ་སང་མ་འཇམ་འགྲོ། དེ་ཡིན་དུས་ད་འདི་ལ་ཡ་ང་རང་ཚོ་ད་གིན་ཞུས་པ་ནང་བཞིན་སེམས་བཏང་འགྲོ་ལ་བཞག་དུས་ལ་རང་དབང་ཐོབ་ཟེར་འདི་འདྲ་བོ་རེད། དེ་ནི་དོན་དག་ང་རང་སེམས་ལ་རང་དབང་ཐོབ་འགྲོ་གི་ཡོད་རེད། དེ་སེམས་ལ་རང་དབང་ཐོབ་པ་ཡིན་ན། དེ་ནི་དད་པ་ཞིག་སྐྱེ་དགོས་བསམ་ན་ལས་སླ་པོ་སྐྱེ་ཐུབ་ཀྱི་ཡོད་རེད། སེམས་ལ་རང་དབང་མ་ཐོབ་ན། ད་རྩ་ཆེན་པོ་རེད། བླ་མ་ལ་དད་པ་ཞིག་སྐྱེ་དགོས་བསམ་ནས་དེ་རྣམ་རྟོག་མང་རུ་ཤར། དོགས་པ་མང་རུ་ཤར་ནས། ད་གིན་ཁྱེད་རང་ཚོ་མོག་མོག་སྐོམ་བསམ་འོང་དུས་ནས་མོག་མོག་བརླག་འགྲོ་གི་འདུག་དེ་ནང་བཞིན་ཆགས་ཡོད་རེད། ད་སེམས་ནང་ལ་ཞེ་སྡང་སྐྱེས་ན་འགྲིག་གི་མ་རེད། ཁོང་ཁྲོ་སྐྱེས་ན་འགྲིག་གི་མ་རེད་བསམ་སྟེ་ཞེ་སྡང་ཁོང་ཁྲོ་དེ་འཚང་ཁ་རྒྱག་ནས་སླེབས་ཡོང་རེད། དེ་ནས་སེམས་རང་དབང་ཐོབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ད་ཞི་གནས་དེ་སེམས་དེ་ཉམས་ལེན་བྱས་པ་ཡིན་ན། དེ་ནས་དངོས་གནས་སེམས་ལ་རང་དབང་ཐོབ། དེ་ནས་ཆོས་ཟེར་མཁན་འདི་གི་བྲོ་བ། ཆོས་ཀྱི་སྙིང་པོ་དེ་ངོ་མ་སེམས་ཐོག་སླེབས་ཐུབ་ཀྱི་ཡོད་རེད། སྒོམ་མ་བརྒྱབ་པ་ཡིན་ན། དེ་ད་ཅིག་དད་པ་རེད་རེད་རེད། ཨ་ཅེ་རྩ་ཆེན་པོ་རེད། ཡང་སྐུ་རིམ་ཞབས་བརྟན་འདྲ་ཞིག་གྲུབ། ད་ཅིག་མ་ཎི་འདོན་ན་ཡང་མ་ཎི་འདོན་ཡ་དེ་ང་རང་སྤུ་གུ་གི་དུས་སུ་སློབ་སྦྱོང་ཡག་པོ་ཡོང་ཡས། ཨ་ནི་ནད་ན་ཚ་མེད་པ། དགྲ་དེ་ཚོ་མི་འབྱུང་བ། བྱུང་རབ་རབ་བྱུང་ན་དགྲ་གི་ཁ་རྗེ་དབང་ཐང་དེ་ཚོ་མར་མེད་པ་ཆགས། ང་རང་ཕ་མ་དང་སྤུ་གུ་དེ་ཚོ་ཁ་རྗེ་དབང་ཐང་དང་ཡར་རྒྱས། དེ་དོན་དག་ཆོས་ཟེར་ན་དོན་དག་འཇིག་རྟེན་ཆགས་འགྲོ་གི་རེད་བ། ཤིང་ཙན་དན་དེ་སོལ་བ་བཟོས་བཞག་པ་དང་གཅིག་པ་རེད། གནད་འགག་ཧ་གོ་མ་རེད། དེ་ནས་ད་དེ་ཐོག་ལ་སྤྱི་བཏང་སློབ་སྦྱོང་དེ་ཚོ་བྱས། ཨ་ནི་དེ་ནས་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད། དེ་སློབ་སྦྱོང་བྱས་ཚར་ནས་ཡང་དེ་སློབ་སྦྱོང་བྱས་སྙིང་པོ་དེ་སྒོམ་དགོས་རེད། དེ་སྒོམ་མ་ཐུབ་ན་ཡང་ཉེན་ཁ་ཆེ་བ་རེད། མི་ང་རྒྱལ་ཆེན་པོ་ཆགས་ནས། ཆ་ཚང་ལ་ཁ་བཏང་མཁན་ཆགས་ཀྱི་ཡོད་རེད། གཅིག་གཅིག་བཤད་ཀྱི་འདུག་དེ་ནི་ཁོ་དེ་རེད། དེ་ངས་ཧ་གོ་གི་ཡོད། དེ་འདི་རེད། གཉིས་གཉིས་བཤད་དེ་ནི་ཁོ་ད་ཁ་རོག་རེད། ག་རེ་ཟེར་ན་ང་རང་ལ་ཆོས་ཀྱི་མྱོང་བ་དེ་སྐྱེ་གི་མ་རེད་བ། ཆོས་མྱོང་བ་དེ་མ་སྐྱེ་བ་ཡིན་ན་གཏིང་གི་ངེས་ཤེས་དང་གཏིང་གི་དད་པ་དེ་ཡོང་གི་ཡོད་མ་རེད། བྲོ་བ། བྲོ་བ་དེ་ང་རང་རྒྱུད་ལ་མ་སྐྱེ་བ་ཡིན་ན་གཞན་དག་ལ་སྐྱེ་གི་མ་རེད་དྲན་གི་ཡོད་རེད། ཆོས་བྱེད་སྒྲུབ་སྒྲུབ་རེད་དེ། ཆོས་སེམས་སྒྲུབ་ན་ཁ་ག་རེ་ཕན་བསམ་མ་འགྲོ་ཅིག་སེམས་ནང་ཤར་གི་རེད་བ། དད་པ་སེམས་དགོས་རེད། དད་པ་དེ་ག་རེ་བྱེད་དགོས་རེད་དད་པ། ང་དད་པ་ཅན་གསོལ་བ་བཏབ་ཡིན། རྐྱེན་ངན་བར་ཆད་ནི་མང་མང་རུ་འགྲོ་གི་འདུག་ང་རང་གསོལ་བ་བཏབ་དད་པ་བྱས་ན་ཡང་སྐབས་རེ་སྔོན་གྱི་ལས་ཡིན་ན་བཅོས་ཐུབ་ཀྱི་མ་རེད་བ། འཕྲལ་གྱི་རྐྱེན་བར་ཆད་ཡིན་ན། ཨ་ནི། གསོལ་བ་བཏབ་གསོལ་ཁ་འདོན་ན་ཕན་ཐོགས་ཀྱི་རེད། སྔོན་གྱི་ལས་ལ་བཅོས་ཡག་མ་རེད། ད་ཚོད་ཧ་མ་གོ་ནི་ད་ཆོས་སྒྲུབ་ན་ནི་གང་ཡང་ཕན་ཐོགས་མི་འདུག་ཆོས་ཟེར་མཁན་འདི་དོན་དག་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། རྐྱེན་ཟློག་ཡས། དེ་འདྲ་ཅིག་མ་གཏོགས་དངོས་གནས་དྲང་གནས་ཀྱི་དེ་ནི་ཞི་བ། ཤེས་རབ། བྱམས་པ་དང་སྙིང་རྗེ་དེ་ཚོ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་། དེ་ནི་ཁྱེད་རྣམ་པ་གང་ཐུབ་ཐུབ་བྱས་ནས་སྒོམ་ཡག་པོ་རྒྱབ་ཤོག་ད།